ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་གཞུང་དོན་དུ་ཕེབས་ཡོད་པའི་སྐབས་དང་བསྟུན་ནས། ཁོང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ཕེབས་ཡོད། དེ་རིང་ང་ཚོ་ལེ་ཚན་འདིའི་ནང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནི་བོད་དུ་འཚར་ལོངས་བྱུང་ཞིང་། ཕྱི་ལོ་1993ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད་ལ། ཁོང་གིས་2011ལོ་ནས་2016ལོའི་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་གནང་ཡོད་པ་དང་། 2016ལོ་གི་ཕྱི་ཟླ་5པ་ནས་བཟུང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བཞིན་ཡོད་པ་རེད། ཁོང་ནི་བོད་ནས་གསར་དུ་ཕེབས་པ་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་པ་དེ་ཐེངས་དང་པོ་རེད། དེ་རིང་སྤྱི་འཐུས་ཚོགས་གཙོ་མཆོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ད་ཚོགས་གཙོ་མཆོག་རྩ་བའི་ཆ་ནས་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ད་ཕྱི་ཟླ་12པའི་ཚེས་10། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ནས་ལོ་28འཁོར་བའི་དུས་དྲན་ལ་ད་ཅིག་བོད་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་ཞིག་སྤེལ་ཡོད་རེད། དེའི་ཆེད་དུ་ཕེབས་ཡོད་རེད། ཨ་ནི་ང་གཉིས་དེའི་སྐོར་ལ་བཀའ་མོལ་མ་ཞུས་སྔོན་ན་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཉིན་ཁ་ཤས་ལ་ཕེབས་ནས་ཅིག་ད་གནད་ཡོད་ཀྱི་མི་སྣ་དང་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་ལ་མཇལ་ཡོད་རེད། དེའི་ངོ་སྤྲོད་ཅིག་བྱས་ར། གྲོས་ཚོགས་ཀྱི་འཐུས་མི་སུ་སུ་ལ་མཇལ་འཕྲད་གནང་སོང་། ལགས་རེད། ད་རྩ་བའི་ང་ཚོ་དེ་གྲོས་ཚོགས་ཀྱི་ད་སྤྱིར་བཏང་གི་གྲོས་ཚོགས་ཀྱི་ལས་འགན་འདྲ་གཙོ་བོ་ད་ཁྲིམས་སྒྲིག་གཞི་བཟོ་ཡ་དང་དེ་འདྲའི་གི་ཐོག་ནས་དུས་ཚོད་མང་བ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་ང་ཚོ་བཙན་བྱོལ་གྱི་གནས་སྟངས་ཀྱི་ཐོག་ནས་ད་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ད་ནུས་པ་བཏོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐབས་སྔོན་མ་ནས་ཐེངས་ཁ་ཤས་བཀའ་ཕེབས་ཤག་ད་གྲོས་ཚོགས་འབྲེལ་བ་བྱེད་ཡ་དེ་དེ་ཤུགས་ཆེ་རུ་དང་ནུས་པ་ཆེ་རུ་གཏོང་ཐུབ་དགོས་ཀྱི་འདུག་དེ་རྐྱེན་བྱས་ནས་ང་ཚོ་ད་ག་འདྲ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནས་ཚོགས་ཆེན་དེ་འདྲའི་ལོ་གསུམ་ལྔ་དེ་འདྲའི་མཚམས་ལ་རེ་རེ་འཚོགས་ཀྱི་ཡོད་རེད། དེ་འདྲའི་གི་ད་གོ་སྐབས་དང་བསྟུན་ནས་ད་ང་ཚོ་ད་ལྟ་ད་གི་གོང་དུ་གསུངས་པ་ནང་བཞིན་རེད། ནིའུ་ཡོག་ལ་ང་ཚོ་དེ་ད་གཞི་རྒྱ་ཆེ་བའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཚར་བ་དང་། ཨ་ནི་ཕྱོགས་དེ་ཚོ་ཌི་སི་ལ་བཅར་ནས་གཙོ་བོ་གྲོས་ཚོགས་འཐུས་མི་དེ་ཚོ་མཇལ་འཕྲད་གནང་ཡག་གི་ང་ཚོ་བསམ་བློ་འདྲ་བཏང་ཡག་གི་གཞི་རྩ་དེ་རེད། ལགས་སོ། དེ་ནས་ཨ་ནི་ང་ཚོ་འདི་དོན་གཅོད་ལས་ཁུངས་ནས་རེད། ཨ་ནི་མཐུན་འགྱུར་བྱ་བ་དང་དེ་འདྲ་གི་ཐོག་ནས་ད་ནི་ང་ཚོ་གྲོས་ཚོགས་འཐུས་མི་ལྔ་ཙམ་ཞིག་མཇལ་འཕྲད་ཞུ་ཐུབ་ཡོད་རེད། དེ་ནང་ནས་ཨེ་ལེད་ཨེང་གལ་བྱས། ཨ་ནི་ང་ཚོ་ཇིན་སེན་སི་བྷ་ནར་བྱས། ཨ་ནི་སི་ཊེབ་ཆ་བོཊ་བྱས། ཨ་ནི་ཊེཌ་ཡོག་བྱས། ཇིན་མེག་གོ་ཝན། ལགས་སོ། ཁོང་རྣམ་པ་མཇལ་འཕྲད་གནང་ཡོད་རེད། ལགས་སོ། དེ་ནས་ཁོང་རྣམ་པ་དང་མཇལ་འཕྲད་གནང་ཡ་དེ་གཙོ་བོ་ཁོ་ཚོ་ཆབ་སྲིད་ཚོགས་པ་གཉིས་ཀ་གི་མི་སྣ་ཆགས་བསྡད་འདུག་དེ་ནང་ནས་ད་གྲོས་ཚོགས་ཀྱི་ཕྱི་འབྲེལ་གྱི་ཚོགས་ཆུང་། ཨེ་ལེད་ཨེང་གལ་འདྲ་ཡིན་ན་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་གཞོན་པ་བྱས། ཨ་ནི་དེ་ག་ནང་བཞིན་གྱི་སི་ཊེབ་ཆ་བོཊ་དེ་འདྲ་ཡིན་ན་ལྷོ་ཨེ་ཤི་ཡ་དང་དཀྱིལ་ཤར་ཡུལ་གྲུ་གི་ད་འོང་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་འོང་ཚོགས་ཆུང་མ་འདྲ་བ་དེ་འདྲ་འདུག་བ། དེའི་གི་ཚོགས་གཙོ་ཆགས་བསྡད་ཤག་དེ་འདྲ་ནི་ང་ཚོ་དེ་ཇིན་མེག་གོ་ཝན་འདྲ་ཡིན་ན་ཁོ་རང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་འོང་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ་ཆགས་བསྡད་ཀྱི་འདུག་བ། དེ་ཚོ་དེ་ད་ལྟ་ང་ཚོ་ཐུག་ཡ་དེ་ཆགས་བསྡད་རེད། ཚོགས་མི་དེ་ཚོ་རྩ་བའི་ཆ་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་རེད་འདུག་བ། རེད། ཨ་ནི་མཇལ་འཕྲད་གནང་དུས་སྒང་ལ་ཚོགས་གཙོ་མཆོག་གི་ངོས་ནས་ད་ག་རེ་རེ་སྐུལ་ཞུ་ཡ་ཡིན། ཁོ་རང་ཚོགས་གཙོའི་ངོས་ནས། རེད། ད་ང་ཚོ་ད་གཙོ་བོ་ད་ང་ཚོ་ཞུ་ཡ་དེ་བོད་ནང་གི་ཛ་དྲག་གི་གནས་སྟངས། ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ལགས་སོ། ཁོར་ཡུག་གི་གནས་སྟངས་རེད། ཨ་ནི་དེ་ག་ནང་བཞིན་གྱི་ཆོས་དད་རང་དབང་གི་གནས་སྟངས་རེད། ཨ་ནི་མི་འབོར་སྤོ་བཤུད་མཚོན་པའི་གི་ད་ལྟ་འདི་གི་ཛ་དྲག་གནས་སྟངས་འགྲོ་བཞིན་པ་དེ་ཚོ་ང་ཚོ་སྙན་སེང་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་ད་ལྟ་འདི་གི་དུས་ཚོད་ལ་ལས་འགུལ་གསར་པ་འདྲ་བོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། རྒྱ་ནག་གི་ཏང་གི་ཚོགས་ཆེན་ཐེངས་19པ་ཚོགས་ཚར་ཟིན་དུས་ད་བོད་ནང་ལོགས་རེད། བོད་ནང་ལོགས་ལ་ད་ས་ཆ་ཚང་མ་ནང་ལ་སློབ་གྲྭ་ཁག་དགོན་སྡེ་ཁག་ད་ཅིག་ལོ་ན་ཆེ་ཡ་ཟེར་དུ་མི་འདུག་སྤྱི་ཚོགས་ནང་ལོགས་ལ་ད་རྒྱ་མི་གི་ལས་བྱེད་དེ་འདྲ་བཏང་ནས་ཆབ་སྲིད་ཀྱི་སློབ་གསོ་སྦྱོར་བ་དེ་ཚོ་ཤུགས་ཆེན་པོ་འགྲོ་གི་འདུག་བ། ཨ་ནི་དེ་ཚོ་དྲན་འདྲ་བོ་ད་སྙན་སེང་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་ད་ཏང་གི་འགོ་ཁྲིད་ཀྱི་ཚོགས་ཆེན་ཚར་བའི་རྗེས་ལ་ད་ཞི་ཅིན་ཕིང་གི་ཕྱག་རོགས་མང་ཆེ་གསར་པ་ཕེབས། ཚང་མ་མང་ད་ཚང་མ་གསར་པ་ཕེབས་བསྡད་རེད། དེ་དེ་འདྲའི་གི་ཐོག་ནས་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཀྱི་ཐོག་ནས་ད་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐུབ་ཡ་གི་ཐོག་ནས་ཨ་ནི་རྒྱ་ནག་ལ་གོ་བརྡ་དང་གནོན་ཤུགས་སྤྲད་ཐུབ་དགོས་ཡ་གི་དེ་འདྲའི་གི་ད་ང་ཚོ་བོད་ནང་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་དེ་ཞུས་ཡོད་རེད། ལགས་སོ། ཨ་ནི་དེ་ག་ནང་བཞིན་གྱི་ད་ཨ་རི་གི་གྲོས་ཚོགས་ཀྱི་2002ཀྱི་སྲིད་བྱུས་ཀྱི་འོག་ནས་ད་ང་ཚོ་མཐུན་འགྱུར་མང་པོ་འབྱོར་བ། ད་དཔེར་ན་མི་སེར་འབྲེལ་མཐུད་བསྐོ་བཞག་བྱེད་ཡ་མཚོན་པའི་གི་ད་ང་ཚོ་ལ་རོགས་སྐྱོར་གནང་ཡ་དེ་ཚོ་ད་མུ་མཐུད་ནས་གང་ལྟར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ད་ང་ཚོ་དེ་ཚོ་མེད་ཐབས་མེད་པ་ཆགས་བསྡད་དུས་དེ་ཚོ་དེ་མུ་མཐུད་ནས་ མཐུན་འགྱུར་ཡོང་ཡ་ལ་ནི་ཨ་རིའི་གཞུང་གི་ངོས་ནས་རེད། གྲོས་ཚོགས་ངོས་ནས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར་ནས་དེ་ཚོ་ད་ཞུ་ཡ་གཙོ་བོ་ཁོང་རྣམ་པ་དེ་ཚོ་རེད། ལགས་སོ། ད་ལྟ་གསུངས་པ་ནང་བཞིན་གྱི་ད་ཨ་རིའི་གཞུང་གི་2002་ཀྱི་ལོ་གི་བོད་དོན་གྱི་སྲིད་བྱུས་དེའི་སྐབས་ལ་ན་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་དཀའ་ལས་བསྐྱོན་དང་སྐྱོན་བཞིན་པ་རེད། མུ་མཐུད་དུ་དེ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཉེ་ཆར་ནས་གྲོས་ཚོགས་ནང་ནས་གོ་མེད་ག་རེ་ཅིག་གོ་མེད་ཡོང་གི་འདུག་ཟེར་ན། ཨ་ནི་ཅིག་ཨ་རིའི་གཞུང་གི་གཞུང་ཚབ་ཀྱི་ལས་ཁུངས་ཡན་ལག་ཅིག་ལྷ་ས་ནས་འཛུགས་དགོས་ཟེར་ཡ་ཅིག་དང་། ཨ་ནི་ད་ཨ་རི་གི་བོད་པ་ཨ་རི་གི་མི་སེར་ཡིན་པ་དེ་འདྲའི་རྒྱ་ནག་ཕར་འགྲོ་གི་འཇུག་གི་ཡོད་མ་རེད་བ། དེ་འགྲོ་གི་འཇུག་དགོས། དེ་འགྲོ་གི་མ་བཅུག་ཡ་ཡིན་ན་ཨ་ནི་རྒྱ་ནག་གི་མི་ཚོ་ཡང་ཅིག་གནད་འགག་ཡོད་པ་དང་དེ་འདྲའི་གཞུང་གི་མི་ཚོ་ཨ་རི་ལ་ཚུར་ཡོང་གི་མི་འཇུག་ཟེར་དེ་འདྲའི་གི་ཅིག་གྲོས་ཚོགས་ནང་བཀའ་མོལ་ཅིག་ཡོང་གི་འདུག་དེ་སྐོར་ལ་བཀའ་མོལ་གལ་ཆུང་ཡོད་ན། དེ་སྐོར་ལ་ངས་དམིགས་བསལ་གྱི་བྱུང་མ་སོང་། རྩ་བའི་ཁོ་རང་ཚོ་གི་ད་དཔེར་ན་གྲོས་ཚོགས་ཀྱི་ད་ལྟ་རིགས་གཅིག་ད་སྔོན་མ་ནས་རྒྱབ་སྐྱོར་ཡོད་མཁན་རེད། ཨེ་ལི་ཊི་ཨེང་གལ་ཟེར་ཡ་འདྲ་བོ་དང་ཇིམ་མེག་གོ་ཝན་ཁོང་རྣམ་པ་གིས་གནས་ཚུལ་དེ་ཚོ་ཚོ་གསུང་གི་འདུག་བ། ད་ང་ཚོ་དེ་སི་ཊེབ་ཆ་བོ་དེ་འདྲ་བོ་དང་ཨ་ནི་ཊེཌ་ཡོ་བོ་དེ་ཚོ་ད་སི་ཊེབ་ཆ་བོ་ད་ལོ་20་སྔོན་ལ་སྐྱབས་མགོན་རིན་པོ་ཆེ་གིས་མཇལ་ཤག་ད་དེའི་རྗེས་ནས་མར་ག་ཚད་ཙམ་ད་ཁོ་རང་དོ་སྣང་གནང་བསྡད་ཡ་མ་གཏོགས་ཞེ་པོ་ཅིག་མོ་གསར་པ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཤག་ཨ་ནི་ཁོ་རང་གིས་ཐུགས་སྣང་ཤུགས་ཆེ་གནང་ད་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་དུས་ཚོད་བཏང་སོང་། དེ་ནས་ཞེ་པོ་ཅིག་ད་ང་ཚོ་སྐད་ཆ་ཕར་ཉན་ཡ་དང་ཨ་ནི་ཁོ་རང་ངོས་ནས་ཚུར་དགོངས་ཚུལ་གསུང་ཡ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་གོ་བསྡུར་ཡག་པོ་ཞེ་དྲག་བྱུང་སོང་། དེ་ནང་བཞིན་གྱི་ཊེཌ་ཡོ་བོ་དེ་ད་ང་ཚོ་ཉེ་ཆར་ཉན་ཞིབ་ཅིག་ཚོགས་འདུག་བ། དེ་འདི་ཨ་ནི་དེའི་གི་ཁོ་རང་ཚོགས་གཙོ་ཆགས་བསྡད་ཤག་ཁོ་རང་ངོས་ནས་ན་ཡང་ད་བོད་ནང་གི་གནས་ཚུལ་དེ་ཚོ་ལ་སེམས་འཚབ་ཡོད་པ་དང་ལྷག་པར་དུ་ད་ང་ཚོ་ངོས་ནས་ཁོ་རྒྱབ་སྐྱོར་དེ་ཚོ་འགྱུར་བ་མེད་པའི་ཐོག་ནས་ཨ་ནི་དེ་གནང་གི་ཡིན་ཟེར་ནས་ཞལ་བཞེས་དེ་འདྲ་གནང་གི་འདུག་ལགས། ཨ་ནི་དེ་རིང་འདྲ་བོ་ཡིན་ན་ད་གྲོས་ཚོགས་ཀྱི་འཐུས་མི་ཇེམ་མེག་གྷ་ཝན་གྱི་གྲོས་ཚོགས་ཀྱི་ནང་ནས་ད་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ཕར་ཕེབས་སྐུལ་ཅིག་དགོས་པ་ཟེར་རྒྱ་ནག་འབོད་སྐུལ་ཤུགས་ཆེན་པོ་ཅིག་བྱས་སོང་བ། ཨ་ནི་ཅིག་ཡང་དེ་འདྲའི་སྐོར་ལ་ཅང་བཀའ་མོལ་བྱུང་བ་ཡིན་ན་ད་རྒྱ་བོད་འབྲེལ་མོལ་ཟེར་ན་རེད། ཕར་སྐྱབས་མགོན་རིན་པོ་ཆེ་བོད་ནང་ཕེབས་ཐུབ་ཡ་སྐོར་ལ་དེ་འདྲ་ལ། རེད། དེ་ཚོ་སྤྲད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གནད་དོན་གལ་ཆེ་གཅིག་དེ་རེད། ཁ་སང་ང་ཚོ་ཇིམ་མེག་གྷོ་ཝན་ཁོ་རང་མཇལ་འཕྲད་གནང་དུས་ནས་ཁོ་རང་གི་སྐད་ཆ་གྲོས་ཚོགས་ནང་ལོགས་ལ་ད་གསུང་བཤད་གནང་གི་ཡིན་ཟེར་ནས་ཁོ་རང་གསུང་གི་འདུག་དེ་ནས་དེ་རིང་ང་ཚོ་གསུང་བཤད་མ་གནང་སྔོན་ལ་ཁོ་རང་མཇལ་འཕྲད་གནང་ཡོད་རེད། ཨ་ནི་གསུང་བཤད་གནང་བའི་སྐབས་སུ་ང་ཚོ་མ་གིའི་གྲོས་ཚོགས་ནང་ལོགས་ལ་ཟུར་ཉན་བཅར་ཡོད་རེད། གྲོས་ཚོགས་ད་གསུང་བཤད་གནང་ཚར་བའི་རྗེས་ལ་འོང་ཁོ་རང་གི་ལས་ཁུངས་ནང་ཐུག་ཡོད་རེད། དེ་ཚོ་དེ་ད་ང་ཚོ་ད་སྤྱི་ཡོངས་ཀྱི་བོད་མི་ཚང་མ་གི་ད་ག་ལོ་རེད། ཨ་རིའི་གཞུང་ལ་ད་ཅི་རེ་བ་དམིགས་བསལ་རྒྱག་གི་ཡོད་རེད་པ། ཨ་རིའི་གཞུང་གི་རྒྱབ་སྐྱོར་དང་ཨ་ནི་དེ་ཚོ་སྤྲད་ད་ང་ཚོ་ལ་ནུས་པ་དམིགས་བསལ་ཅིག་ཐོན་གྱི་ཡོད་རེད་པ། དེ་འདྲའི་ཐོག་ནས་དེ་ཚོ་གལ་ཆེན་པོ་ཡིན་དུས་ད་ཁོང་རྣམ་པ་གིས་ཅིག་ང་ཚོ་ག་རེ་བྱེད་ཐུབ་ཐུབ་དེ་བྱེད་དགོས་ཀྱི་འདུག་དེ་ལས་གཞན་པ་གང་བྱེད་ཡ་འདུག་པས་ཟེར་ད་དེ་འདྲས་ཀྱི་དྲི་བ་གནང་གི་འདུག་ལགས་སོ། དེ་ད་ང་ཚོ་དེ་ཚོ་སྤྲད་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ཟེར་བསྟན་ཏེ། ད་སེམས་གཏིང་ནས་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན་ཟེར་བ། ལགས་སོ། ནས་མ་འོངས་པ་ད་ཕྱི་སྲིད་ཀྱི་ལས་དོན་གྱི་ཚོགས་ཆུང་རེད། འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་རེད། དེ་ཚོ་ནང་གི་སྙན་ཐོ་ནང་ལོགས་ལ་ཨ་ནི་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་སྟོན་ཐུབ་པ་ཡིན་ན་ཏན་ཏན་གྱི་ཁྱད་པར་འགྲོ་གི་འདུག་ག་རེ་ཟེར་ན་དེའི་ཐོག་ནས་སྙན་ཐོ་བཏོན་པ་དང་ལམ་སང་རྒྱ་ནག་གཞུང་གིས་འགྲེལ་བཤད་རྒྱག་གི་འདུག་བ། དེ་འདྲ་གི་ཐོག་ནས་བོད་ནང་གི་གནས་སྟངས་ལ་ཡིན་ན་ཡང་འགྱུར་བ་འགྲོ་ཡ་ལ་ཕན་ཐོགས་ཡོད་ས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་གི་བོད་མི་ཚོ་ཡིན་ན་འདྲ། ཨ་ནི་འགན་འཁུར་མཁན་རྣམ་པ་ཡིན་ན་འདྲ། སེམས་ཤུགས་བྱེད་ཡ་ལ། ཨ་ནི་སྤོབས་པ་བྱེད་ཡ་ལ་ཁོ་དེ་རིང་གི་རྒྱབ་རྟེན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ལགས་སོ། འོ་དེ་ཚོ་དེ་ཞུ་ཡ་རེད། ད་རྒྱ་བོད་འབྲེལ་མོལ་སྐོར་དང་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཕེབས་ཐུབ་ཡ་སྐོར་ཟེར་དུས་སྒང་ལ་ཉེ་ཆར་རྒྱ་གར་གྱི་ཅིག་བདེ་སྲུང་སྐོར་ལ་ཞིབ་འཇུག་བྱེད་མཁན་སྔོན་མ་ད་རྒྱ་གར་གྱི་གཞུང་ཚབ་རྒྱལ་ཁབ་གཞན་པ་དེ་གཞུང་ཚབ་བྱེད་མྱོང་མཁན་ཕུན་ཚོགས་སྟོབས་ལྡན་ཟེར་མཁན་ཞིག་གིས་རྩོམ་ཅིག་བྲིས་ནས། ཨ་ནི་ད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱ་ནག་ང་ཕེབས་བྱས་ནས་ཁོངས་མིའི་འདུ་བ་ཕེབས་ནས་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་མཇལ་འཕྲད་གནང་ཤག་ཟེར་དེ་འདྲའི་གི་གནས་ཚུལ་ཅིག་ཡོང་ཡོད་རེད། དེ་ཚོ་སྐོར་གང་འདྲ་ཡིན་ན། ད་དེ་ཚོ་འདྲ་ངས་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རེད། ལྷག་པར་དུ་ཟམ་གདོང་རིན་པོ་ཆེ་སྐུ་སྒེར་ནས་རེད། ད་ལྟ་བར་གསལ་བཤད་གང་གནང་ཡོད་མ་རེད། དེ་འདི་ད་ག་ལོ་རེད། རྒྱ་ནག་མཉམ་དུ་ང་ཚོ་འབྲེལ་མོལ་བྱས་ན་ད་དམིགས་བསལ་སྐུ་ཚབ་ཅིག་དགོས་ཀྱི་ཡོད་རེད་པ། དེ་འདྲ་གི་ཐོག་ནས་ད་ཕར་ཚུར་རྒྱ་ནག་གཞུང་མཉམ་དུ་གོ་བསྡུར་བྱས་ནས་ད་ང་ཚོ་ག་ལོ་རེད། ཀྱི་མིང་དོན་མཚུངས་པའི་རང་སྲིད་ཡོངས་རྫོགས་ཀྱི་བསམ་འཆར་དེ་ཡི་གི་དགོངས་དོན་གྱི་ཐོག་ནས་འགྲོ་དགོས་དུས། ད་དེ་ཚོ་དེ་རིམ་པས་རིམ་པས་ད་ཁོ་རྒྱ་ནག་གི་སྲིད་བྱུས་ཀྱི་ཐོག་ནས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ན་དེ་ཚོ་ད་ཡོང་སྲིད་པ་རེད་བསམ་གྱི་འདུག་ཡིན་ན་ད་དུས་ཚོད་ དེ་གང་འབྲེལ་བ་ཅིག་བྱུང་བཞིན་པ་རེད་བ། ད་སྤྱི་ཡོངས་ཀྱི་ཐོག་ནས་ད་རིགས་གཉིས་ཡོང་གི་ཡོད་རེད་བ། ལགས་སོ། རིགས་གཅིག་གི་ཐོག་ནས་ད་ང་ཚོ་ཕྱོགས་ལ་ཟེར་ན་མི་འདུག་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་མཁན་ཡོང་གི་ཡོད་རེད། གང་ལྟར་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་ཐོག་ནས་ཁོ་ཅིག་བྱས་ན་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་ཀྱི་རེད། དེ་འདི་དེ་འདྲའི་གི་ཐོག་ནས་ཁོ་ག་ལོ་རེད། ང་ཚོ་གི་བསམ་བློ་ནང་བཞིན་ད་སྲིད་བྱུས་ནང་བཞིན་ལ་ཁོ་ཚོ་གི་རྒྱབ་སྐྱོར་ཡོད། དེ་ནས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་ཀྱི་རེད་ཟེར་མཁན་རིགས་གཅིག་ཡོང་གི་ཡོད་རེད། ད་དེ་བཟང་ཕྱོགས་ཀྱི་འགྱུར་བ་ག་འདྲས་འགྲོ་གི་ཡིན། འགྲོ་སྟངས་ག་འདྲས་འགྲོ་གི་ཡིན་མིན་ང་ཚོ་ཚོད་དཔག་ཞུ་ཚོད་ཐིག་གི་མ་རེད་བ། དེ་མ་ཡིན་པའི་ད་རིགས་གཅིག་གིས་ད་མུ་མཐུད་ནས་མཁྲེགས་བཟུང་རང་གནང་དགོས་རེད། དེ་ཡིན་ད་ནི་ང་ཚོ་རེ་བ་དེ་ག་ཚད་ཅིག་འགྲོ་གི་ཡོད་ན་ཟེར་ཡ་གི་སྐད་ཆ་གཅིག་ཡོང་གི་ཡོད་རེད་ད། དེ་ཡིན་ད་ང་ཚོ་ག་ལོ་རེད། བོད་པའི་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་ད་རེ་བ་བཟང་ཕྱོགས་ནས་སྦྱར་ནས་གྲ་སྒྲིག་སྡུག་ས་ནས་བྱས་པ་ནང་བཞིན་གྱི་ད་ཁོ་ག་ད་ཅིག་ང་ཚོ་རྒྱ་བོད་ཀྱི་དཀའ་རྙོག་དེ་སེལ་བ་དང་སེལ་དགོས་ཡ་ཡིན་ན་ནི་སྐད་ཆ་བཤད་ནས་སེལ་དགོས་ཡ་ཡིན་པ་ཅིག་ད་དེང་སང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་དེ་འགྲོ་ཐུབ་ཀྱི་འདུག་བ། དེ་མ་ཡིན་པའི་ང་ཚོ་ད་ཅིག་གཞན་གྱི་ཐབས་ལམ་གྱི་ཐོག་ནས་ང་ཚོ་མེད་པ་གསལ་པོ་རེད་བ། རེད་རེད། དེ་འདྲ་གི་ཐོག་ནས་ད་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་ལ་ཨ་ནི་ཕན་ཚུན་སྐད་ཆ་བཤད་ནས་གོ་བསྡུར་བྱས་ནས་ད་གཉིས་མེད་ཀྱི་ཐོག་ནས་མར་བབས་ཐུབ་ས་ཅིག་དེ་འདྲས་ཀྱི་སྡིངས་ཆ་ཅིག་རག་པ་ཡིན་ན་ཨ་ནི་ཏན་ཏན་གྱི་ད་ཕྱོགས་གཉིས་ཀ་གི་ཐག་གཅོད་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ལགས། ང་གཉིས་འདི་ད་གི་ཞི་རྒོལ་ཆེན་པོ་རེད། བོད་སོག་གདུང་སེམས་མཉམ་སྐྱེད་ཀྱི་དེ་ལ་ཚོགས་གཙོ་མཆོག་ཡར་ཕེབས་བྱས་ནས་གསུང་བཤད་འདྲ་གནང་ཡོད་རེད། དེ་ལ་ཅིག་མི་བོད་པ་ར་མང་པོ་ཞིག་སླེབས་ཤག་ཨ་ནི་དེ་ག་འདྲས་བྱུང་སོང་བསམ་དགོངས་ཀྱི་འདུག་ད་ནིའུ་ཡོག་ལ་ད་ང་ཚོ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་དེ་ད་ཕལ་ཆེར་བྱང་ཨ་རི་གི་ད་ཁེ་ན་ཌ་རེད། ཨ་རི་ཨ་མི་རི་ཀ་རེད། ཚང་མ་བོད་པ་ཚང་མ་མཉམ་དུ་འཛོམས་ཡག་གི་ཕལ་ཆེར་ལོ་རྒྱུས་ནང་ལོགས་ལས་འགུལ་ཐེངས་དང་པོ་འདྲ་ཆགས་ཀྱི་ཡོད་པ་འདྲ། དེ་ནི་མི་མང་ད་3000་ནས་5000་བར་ཤུགས་ཆེན་པོ་འཛོམས་འདུག་ཨ་ནི་དེའི་ཐོག་ལ་ད་ཟླ་བ་ཕལ་ཆེར་བཞི་ལྔ་ཙམ་རེད། ཁོ་རང་ཚོ་དེ་གོ་སྒྲིག་བྱེད་མཁན་གཙོ་བོ་ལྷོ་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་བྱས། ཨ་ནི་བོད་རིགས་ཚོགས་པ་ཁག་གི་ཐོག་ནས་ང་ཚོ་བོད་ཀྱི་མགྲོན་ཤོག་གནང་སོང་། ད་ང་ཚོ་ཡིན་ན་བཅར་ཡག་གི་ཐག་གཅོད་འདྲ་གནང་རེད། དེ་འདྲ་ཨ་ནི་དེ་ནས་ཚུར་བཅར། ད་ང་ཚོ་སྲིད་སྐྱོང་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་རྒྱ་གི་སྐུ་ཚབ་བྱས། ཨ་ནི་རྒྱ་ནག་གི་རང་དབང་འཐབ་རྩོད་པ་དེ་འདྲའི་ད་མི་སྒེར་ང་ཚོ་མཉམ་དུ་སྐད་ཆ་བཤད་མཁན་ཁྲེན་ཀོ་ཆི་ཟེར་མ་རེད། ཁོ་རང་ཕེབས་བསྡད་ཤག་ཨ་ནི་ཕ་གི་ལ་གོམ་བགྲོད་ཀྱི་མཇུག་དེ་ལའང་རྒྱ་ནག་གི་མཁས་དབང་དེ་འདྲའི་ཁག་ཅིག་ཕེབས་ཤག་དེ་འདྲའི་གི་ཐོག་ནས་ད་ག་ལོ་རེད། ལས་འགུལ་དེ་ཚགས་ཚུད་པོ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་ད་ལས་འགུལ་སྤེལ་བ་དང་མཉམ་དུ་ད་ང་རང་ཚོ་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་འང་བོད་ཟེར་དེ་ཁོ་གསོན་པོ་གནས་ཀྱི་ཡོད་པ། དེ་གི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་ཀྱི་ཡོད་པའི་གི་ད་ག་ལོ་རེད། གོ་བརྡ་འདྲ་ཅིག་སྤྲད་ཡ་བྱས། ནི་ད་ག་ནང་བཞིན་གྱི་ད་ཅིག་རྒྱ་ནག་གཞུང་ལ་ཡིན་ན་ཡང་ད་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་རྩོད་ཀྱི་ཡོད་པ། ནི་ད་ག་ནང་བཞིན་གྱི་ཅིག་ག་ལོ་རེད། བོད་ཟེར་ཡ་དེ་ཁོ་འཛམ་བུ་གླིང་གི་ཐོག་ལ་ཨ་ནི་རྒྱལ་སྤྱི་གི་ཐོག་ནས་ཁོ་རྒྱབ་སྐྱོར་ཡོད་པ། དེ་འདྲས་ཀྱི་རྣམ་པ་མཚོན་ཡ་དང་། དེ་འདི་ལས་འགུལ་གྱི་ངོ་བོ་རེད། གོ་བརྡ་སྤྲད་སྟངས་དེ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཨ་ནི་དེ་སྲིད་སྐྱོང་མཆོག་དང་ད་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀ་ཕེབས་ཡོད་རེད། ད་དེ་ངོ་རྒོལ་གྱི་ལས་འགུལ་ཙམ་མ་གཏོགས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་མི་སྣ་ལ་ཅིག་མཇལ་འཕྲད་གནང་ནས་དེ་འདྲས་བྱུང་ཡོད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་མི་སྣ་ད་ང་ཚོ་སྲིད་སྐྱོང་ཚོགས་གཙོ་མཇལ་འཕྲད་བྱུང་ཡོད་མ་རེད། ཁོ་རང་ཚོ་ཚོགས་ཆུང་དེ་ཚོ་ཐུག་ཡོད་རེད། ཚོགས་ཆུང་ཚུགས་ཨ་ནི་ཚོགས་ཆུང་གི་སྙན་ཞུ་དེ་ཚོ་ཡར་ཕུལ་ཡོད་རེད། ད་ད་ལྟ་ཚོགས་གཙོ་མཆོག་གིས་གསུངས་སོང་། ད་ལྟ་གི་ལས་འགུལ་དེ་ན་ཧ་ཅང་གི་གཞི་རྒྱ་ཆེན་པོ་རེད། མི་3000་ནས་5000་ཕེབས་ཤག་ཟེར། ད་འདི་འདྲའི་ད་ལྟའི་སྒང་ལ་བོད་པ་རྐྱང་རྐྱང་ཡིན་པ་འདྲ་བོ། ཕྱི་རྒྱལ་ཧ་ཅང་ཉུང་ཉུང་རེད་ཤག་དེ་མ་གཏོགས་ད་ང་ཚོ་གི་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་འདི་ཁྱབ་ཆེན་པོ་ཅིག་སྤེལ་ཡོད་པ་རེད། ཨ་ནི་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཞེ་དྲག་ཡོང་མི་འདུག་ཕལ་ཆེར་ནིའུ་ཡོག་གི་གྲོང་ཁྱེར་རང་ནས་གི་གསར་འགྱུར་ནང་ཞེ་དྲག་ཡོང་ས་མ་རེད། དེ་ཅི་དེ་ག་ལ་མཚམས་མཚམས་ངས་འདི་འདྲའི་ད་ལྟའི་ང་ཚོ་བོད་ཀྱི་ལས་འགུལ་དེ་ཕྱི་རྒྱལ་ནས་ར་བོད་སྤྱི་ཚོགས་ནང་སྤེལ་བསྡད་ཡ་འདྲ་བོ་ཞིག་གི་ཚོར་བ་ཡོང་གི་འདུག་དེ་ཚོ་ག་རེ་དགོངས་ཀྱི་འདུག་ཕྱི་རྒྱལ་མང་པོ་ནང་མཉམ་ཞུགས་བྱེད་མ་ཐུབ་པ་དང་། ཡང་ན་རྗེས་མ་ལ་ཅིག་ཞུགས་ཐུབ་ཡ་ལ་ག་རེ་བྱེད་དགོས་རེད་བསམ་གྱི་འདུག་ད་དེ་ཚོ་དེ་བསམ་བློ་གཏོང་ཕྱོགས་གཉིས་འདྲ་ཅིག་མེད་འགྲོ། དཔེར་ན་ད་བོད་རང་གི་ད་བོད་མི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཡིན་ན། ཁོ་ཡིན་གཅིག་མིན་གཉིས་ཕྱི་རྒྱལ་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངེས་པར་དུ་མཉམ་ཞུགས་དགོས་མི་དགོས་ཟེར་དེ་གནས་ཚུལ་ཅིག་རེད་བ། ད་བོད་པ་རང་གི་ད་བོད་ཀྱི་འཐབ་རྩོད་དེ་བོད་པ་རང་གི་ཐོག་ནས་མདུན་བཤད་བྱས། ཨ་ནི་སེམས་ཤུགས་བཤད་པའི་ཐོག་ནས་ཐག་གཅོད་བྱེད་ཡ་དང་། དེའི་གི་ད་ག་ལོ་རེད། འགན་འདྲ་ཆ་ཚང་ཅིག་ད་ང་ཚོ་བོད་པ་རང་ལ་ཡོད་རེད་བ། ཡིན་ན་ད་རྒྱབ་སྐྱོར་བྱེད་མཁན་དེ་ང་ཚོ་ལ་ངེས་པར་དུ་དགོས་ཡ་ཅིག་རེད། ཡིན་ན་ད་ཅིག་ང་ཚོ་འདུ་འཛོམས་ག་བ་བྱས་པ་ཡིན་ན་ཡང་ཨ་ནི་དེ་ཕྱི་རྒྱལ་གྱི་མི་སྣ་དེ་ཚོ་མཉམ་ཞུགས་དགོས་ཀྱི་འདུག་མི་འདུག་དེ་ང་ཚོ་གི་ཅིག་ལས་འགུལ་གྱི་ངོ་བོ་ལ་ལྟ་ནས་ཐག་གཅོད་གནང་ཡ་རེད་བསམ་གྱི་འདུག་ཡིན་ན་ཡང་ཕྱི་རྒྱལ་གྱི་ཡོད་པའི་ཐོག་ནས་ང་ཚོའི་ལས་འགུལ་ནུས་པ་ཤུགས་ཆེ་རུ་འགྲོ་ཡ་དང་། དེ་མེད་ནས་ཤུགས་ཆུང་རུ་འགྲོ་ཡ་གལ་ཡོད་མ་རེད་བ། ད་གང་ལྟར་ང་ཚོ་བོད་པའི་གི་ནུས་པ་དེ་གཅིག་ཏུ་སྒྲིལ་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ག་ལོ་རེད། ད་ལས་འགུལ་དེ་འདྲས་ཀྱི་ངོ་བོའི་ཐོག་ནས་ད་ག་འདྲ་ཅིག་གཏམ་བཤད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ལས་འགུལ་གྱི་ག་ལོ་རེད། དམིགས་ཡུལ་དགོས་དོན་དེ་ཚོ་ད་ང་ཚོ་དེང་སང་གི་ད་ང་ཚོ་བོད་པ་དང་འབྲེལ་བའི་བརྒྱུད་ལམ་ཙམ་མ་ཡིན་པའི་ད་ཕྱི་རྒྱལ་ཁག་གི་བརྒྱུད་ལམ་ཆེ་ཁག་ལས་དེ་ཚོ་འཐེན་ཐུབ་ན་ནི་ང་ཚོ་དཔེ་ཧ་ཅང་ཡག་པོ་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་དེ་ཚོ་འབྲེལ་བ་བྱེད་སྟངས་དང་དེ་འདྲ་གི་ཐོག་ནས་ད་ལྟ་ནིའུ་ཡོག་ ད་ལས་འགུལ་ཆེན་མོ་དེ་དེ་འདྲས་ཀྱི་ཕྱི་རྒྱལ་གྱི་གསར་ཤོག་ཁག་རེད། ད་བརྙན་འཕྲིན་ཆེ་ཁག་རེད། དེ་ཚོ་ནང་ཐོན་ཐུབ་ཀྱི་མི་འདུག་གསུང་གི་འདུག་ཡིན་ན་ད་ཁོ་རང་ཚོ་གི་འོ་གནས་ཚུལ་བཀོད་སྟངས་ཀྱི་ཐོག་ནས་གནས་ཚུལ་ཆེ་ཆུང་དང་དེ་ཚོ་འདྲ་འོང་ཅིག་ལྟ་གི་འདུག་བ། ད་དེ་འདྲས་ཀྱི་ཐོག་ནས་མ་ཐོན་རེད་མ་གཏོགས་བོད་ནང་གི་གནས་ཚུལ་ཛ་དྲག་མེད་པ་དང་ཨ་ནི་ང་ཚོ་ལས་འགུལ་སྤེལ་ཡ་དེ་ཁོ་ནུས་པ་ཆུང་རུ་འགྲོ་ཡ་དེ་འདྲས་གང་ཡང་མ་རེད་བ། དེ་ཚོ་དེ་ད་ཁོ་དུས་ནས་དུས་སུ་འབྲེལ་བ་བྱེད་སྟངས་ཅིག་གི་ཐོག་ནས་ཡོང་གི་མེད་ན་བསམ་སོང་། ལགས་སོ། ད་ལྟ་ཚོགས་གཙོ་མཆོག་གིས་གསུངས་སོང་། ཆིག་སྒྲིལ་གྱི་ནུས་པ་གཅིག་ཏུ་སྤུངས་པ་དང་ཆིག་སྒྲིལ་ཟེར་ཡ་དེ་གལ་ཆེན་པོ་རེད་ཟེར་ནས། ད་ད་ལྟ་བོད་ཀྱི་སྤྱི་ཚོགས་ནང་ན་ཡང་ཁྱེད་རང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པ་བཀའ་ཤག་གི་གསལ་བསྒྲགས་སྤེལ་ཡ་དེ་གི་ད་ཆིག་སྒྲིལ་མིན་པའི་རྣམ་པ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྲིད་སྐྱོང་བ་ངོ་རྒོལ་བྱེད་མཁན་དེ་འདྲ་ར་བྱུང་གི་ཡོད་རེད། དེ་ཚོ་ག་འདྲ་དགོངས་ཀྱི་ཡོད་ན། ད་དེ་ཚོ་དེ་ད་ཁ་སང་དེ་ང་ཚོ་དེ་ཀུན་གླེང་ལས་རིམ་ནང་ལོགས་ལ་ད་ཞལ་པར་བཏང་མཁན་མང་པོ་ཅིག་སླེབས་སོང་། དེ་ཡིན་དུས་ད་ང་ཚོ་རྩ་བའི་ད་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཚོ་ད་མང་ཚོགས་ཀྱི་ཐོག་ནས་མཁྱེན་ཐུབ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་མང་ཚོགས་ཀྱིས་འོ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཆ་ཚང་མ་མཁྱེན་ནས་བར་དུ་ལ་འོ་ཅིག་གོ་བརྡ་སྤྲོད་སྟངས་ཀྱི་ཐོག་ནས་འོ་ག་ལོ་རེད་ཟིང་ངེ་ཡོང་དེ་རིགས་གཅིག་ཡོང་གི་འདུག་བ། ཡིན་ན་ད་དེ་ཚོ་དེ་ད་བྱང་ཨ་རིར་དོན་གཅོད་འཕོ་འགྱུར་གཏོང་ཡ་དང་ནི་འཛིན་སྐྱོང་བཀའ་ཤག་གི་གསལ་བཤད་དང་ནི་ད་གསལ་བཤད་ངག་ཐོག་གསལ་བཤད་རེད། ཡིག་ཐོག་གསལ་བཤད་རེད། ནི་དེ་ག་ནང་བཞིན་གྱི་དོན་གཅོད་ཟུར་པ་གི་ཐོག་ནས་གསལ་བཤད་དེ་ལ་ལན་འདེབས་གནང་ཡོད་རེད། དེ་འདྲས་ཀྱི་ད་ཆ་ཚང་བ་ཅིག་ད་ངས་དོན་གཅོད་ཟུར་པ་གི་གསལ་བཤད་ཆ་ཚང་བ་ཅིག་ངས་མཇལ་ཡ་མཐོང་མ་སོང་། ཡིན་ན་ད་རླུང་འཕྲིན་ཁག་དེ་ཚོ་ནང་བཏོན་བསྡད་རྒྱུ་དེ་ཚོ་ངས་ཆ་ཚང་ཉན་ཡིན། དེ་འདྲའི་ལྟ་བུ་དེ་ད་གང་ལྟར་ཕྱོགས་གཉིས་ཀ་ནས་ཡིད་ཆེས་མེད་པའི་རྣམ་པ་འདྲ་བོ་ཅིག་ཡིད་ཆེས་མེད་པའི་རྣམ་པ་འདྲ་བོ་ཅིག་གསལ་པོ་ཐོན་འདུག་གི་འདུག་དེ་འདྲའི་གི་ཐོག་ནས་ད་འགྱུར་བ་ཕྱིན་པ་དང་གནས་ཚུལ་དེ་འདྲས་ཅིག་ཡོང་རུ་བ། དེ་ཡོང་དུས་ད་ང་ཚོ་དེ་ཙམ་གི་ཐོག་ནས་ང་ཚོ་བོད་སྤྱི་ཡོངས་ཀྱི་རེད། ཆོལ་ཁ་གསུམ་གི་ཐོག་ནས་གཅིག་སྒྲིལ་གྱི་ནུས་པ་ལ་ཨ་ནི་ཁོ་ག་ལོ་རེད་གཏོར་སྐྱོན་འགྲོ་ཡ་དང་གཅིག་སྒྲིལ་གྱི་ནུས་པ་དེའི་ཐོག་ནས་མེད་པ་ཆགས་འགྲོ་ཡ་དེ་གལ་ཡོད་མ་རེད་བསམ་གྱི་འདུག་དེ་ནི་ང་ཚོ་བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་ཅིག་སོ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 ་གི་གོ་བརྡ་སྤྲད་སྟངས་དང་ཨ་ནི་ཁོ་སོ་སོ་གི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཅིག་མི་ཕན་ཚུན་ཡིད་ཆེས་བྱེད་ཐུབ་ཡ་དང་གཅིག་གཅིག་ལ་ཁོ་ཉེ་པོ་ཡོང་ཐུབ་ཡ་གི་བསམ་བློ་འདི་བཏང་བ་ཡིན་ན་ནི་ཅིག་དེ་ཚོ་བྲིས་ཏེ་རང་བཞིན་གྱི་གནས་ཚུལ་ཆུང་རུ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ཚོགས་གཙོ་མཆོག་གིས་གསུངས་པ་ཡིན་ན་ད་གཅིག་གཅིག་ལ་ཡིད་མ་ཆེས་པ་དང་གཅིག་གཅིག་གི་གནས་ཚུལ་རྒྱུས་མ་ལོན་པ་དེ་འདྲ་ཞིག་དཀའ་ངལ་ཅིག་འཕྲད་ཀྱི་འདུག་ཅེས་གསུངས་སོང་། ཨ་ནི་ད་ལྟ་ཀུན་གླེང་གི་ནང་ན་མི་གཅིག་གི་ཁ་པར་དང་དྲི་བ་དྲི་དུས་སྒང་ལ་དེ་ར་རེད། ཨ་ནི་གཅིག་ངོ་རྒོལ་བྱེད་མཁན་དེ་ཚོ་གི་ར་ད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པ་དེའི་སྐོར་ལ་ཅིག་སྤྱི་འཐུས་གྲོས་ཚོགས་ནས་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་ཟེར་ནས་ཟེར་གྱི་ཡོད་རེད། ཨ་ནི་ཚོགས་གཙོ་མཆོག་གིས་དེ་བཀའ་ལན་གནང་ཡིན་ན་ད་དེ་སྤྱི་འཐུས་ནང་ནས་བརྒྱུད་རིམ་ཅིག་ཡོད་རེད། བརྒྱུད་རིམ་དེ་བརྒྱུད་ཡ་ཡིན་ན་བཙུགས་དགོས་ན་བཙུགས་ཀྱི་རེད་ཟེར་གསུངས་སོང་། ཨ་ནི་ཁྱེད་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་ངོས་ནས་ད་ལྟ་གི་ཅིག་གནད་དོན་འདིའི་སྐོར་ལ་ཞིབ་འཇུག་ཚོགས་ཆུང་ཅིག་འཛུགས་དགོས་པའི་འོས་བབ་གཟིགས་ཀྱི་འདུག་གས། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་འཛིན་སྐྱོང་གི་འགྲོ་སྟངས་ཅིག་ཡོད་རེད། དེའི་ཐོག་ནས་བལྟས་པ་ཡིན་ན་ཞིབ་འཇུག་ཚོགས་ཆུང་བཙུགས་ན་ཡང་དེ་ཙམ་གྱི་ཕན་ཐོགས་གང་ཡང་ཡོང་གི་མ་རེད། དེ་མ་ཡིན་པའི་ད་སྤྱི་ཚོགས་ནང་ལོགས་ལ་མར་སླེབས་ནས་གླེང་རྙོག་ཆགས་ཚར་བ་དང་གླེང་རྙོག་ཆགས་ཚར་ཆོག་དེ་ལ་ཞིབ་འཇུག་ཚོགས་ཆུང་བཙུགས་པ་ཡིན་ན་ཁོ་གཅིག་བདེན་པ་རེད་གཅིག་རྫུན་པ་རེད། ཡིན་མིན་ན་ཕྱོགས་གཉིས་ཀ་གི་གནས་སྟངས་དེ་རྒྱུ་མཚན་མི་འདུག་ཟེར་ཡ་གི་སྐད་ཆ་ཅིག་ཡོང་གི་རེད་བ། ད་དེ་ཙམ་རེད་མ་གཏོགས་པའི་དེ་ལས་གཞན་པའི་གི་ཕན་ཐོགས་གང་ཡང་ཡོང་གི་མ་རེད། དེ་འདྲ་ཞིག་བྱུང་བ་ཡིན་ན་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་མཇུག་སྡོམ་ཅིག་བརྒྱབ་ཆོག་ར། མང་ཚོགས་ཀྱི་ཉན་ས་ཟིག་ད་ལྟ་ཡིན་ན་ད་གཅིག་གིས་གཅིག་བཤད་གཅིག་གིས་བཤད་མཇུག་སྡོམ་རྒྱག་ཡིན་ཞིག་བྱུང་ཡོད་མ་རེད། རེད། ད་དེ་འདྲ་མཇུག་སྡོམ་རྒྱག་ཡ་ད་ཁ་སང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དོན་གཅོད་འཕོ་འགྱུར་དང་འབྲེལ་བའི་ཐོག་ལ་བསམ་ཚུལ་མ་མཐུན་པ་ཤུགས་ཆེན་པོ་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་བཀའ་ཤག་གིས་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཡོད་ཟེར་ནས་ཁོ་རང་ཚོ་གི་ངག་ཐོག་ནས་དེ་འབོད་ཀྱི་འདུག་བ། འབོད་སྒྲ་དེ་རེད་འདུག་བ། དེ་འདྲ་ནི་བཀའ་ཤག་གིས་ཞིབ་འཇུག་ཚོགས་ཆུང་བཙུགས་ཡ་གི་སྐུ་དབང་དེ་བཀའ་ཤག་ལ་ཡོད་རེད། ད་གྲོས་ཚོགས་ཀྱིས་ཞིབ་འཇུག་ཚོགས་ཆུང་བཙུགས་དགོས་པ་ཡིན་ན་ཡང་མིན་ན་སྤྱི་འཐུས་རྒྱུན་ལས་འམ་གྲོས་ཚོགས་བཙུགས་དགོས་རེད། གྲོས་ཚོགས་ནང་བཙུགས་པ་ཡིན་ན་ངས་ཁ་སང་ཀུན་གླེང་ནང་ལོགས་ལ་ཞུས་ཡིན། ད་གྲོས་ཚོགས་ནང་བཙུགས་ན་གྲོས་ཆོད་ཅིག་འཁུར་དགོས་རེད། གྲོས་ཆོད་དེ་ཨ་ནི་ཁོ་འགྲོ་སོང་དང་འབྲེལ་བ་ཡིན་ན་ཨ་ནི་འཛིན་སྐྱོང་བཀའ་ཤག་གི་གྲོས་ཆོད་དེ་ལ་ཁུར་ན་འགྲིག་གི་འདུག་ཟེར་ཡ་གི་དཔལ་འབྱོར་གྱི་རྒྱབ་རྟེན་ཅིག་དགོས་ཀྱི་རེད། དེ་འདྲ་ཅིག་ཁུར་བ་ཡིན་ན་ཨ་ནི་གྲོས་ཚོགས་ནང་ཁུར། གྲོས་ཚོགས་ནང་ལོགས་ལ་བགྲོ་གླེང་བྱས། ཨ་ནི་གཏན་འབེབས་བྱས་ནས་གཞི་ནས་ཚོགས་ཆུང་བཙུགས་དགོས་ཀྱི་རེད། དེ་འདྲ་ཡིན་དུས་འོ་ང་ཚོ་རེས་ཀྱི་ཚོགས་ཆུང་དེ་འདྲའི་ནང་ལོགས་ལ་ད་ཀྱི་གླེང་རྙོག་ཡོད་འཇོག་གི་ཚོགས་ཆུང་དེ་དེ་སྔའི་རིགས་ཁ་ཤས་བྱུང་བ་རེད། རྩིས་རྙོག་དང་འབྲེལ་བ་དང་འོ་ཀྱི་དེ་འདྲའི་གི་ཁ་ཤས་བྱུང་བ་རེད། དེ་ཚོ་ཐོག་ལ་མཚམས་རེ་ཚོགས་ཆུང་གི་མི་འགྲོ་ཡོང་མཁན་མ་རག་ནས། ལགས་སོ། དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་མཚམས་རེ་འོ་ཚོགས་གཙོ་དེ་ནང་བསྡད་དགོས་ཡ་གི་དཀའ་ངལ་དེ་འདྲ་ཡོང་རེད། རེད། ད་དེ་ཡིན་དུས་དེ་འདྲའི་གི་ཐོག་ནས་འོ་ང་ཚོ་ག་ལོ་རེད། ལས་རིམ་དེ་ཚགས་ཚུད་པོ་དང་ག་ཚོད་ཚོད་ཡག་ཡོང་གི་ཡོད་མེད་ཅིག་ཡོད་རེད་བ། རེད་ལགས། དེ་ཚོ་སྤྲད་ད་ང་ཚོ་དགོས་འདུན་བཏོན་མཁན་དེ་ཚོ་གིས་གཟིགས་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས། ད་ཆིག་སྒྲིལ་ཟེར་ཧ་ཅང་གི་གལ་ཆེན་པོ་རེད། ཆིག་སྒྲིལ་དེ་ལ་ད་འགོ་ཁྲིད་གཉིས་ཀྱི་འགོ་ཁྲིད་ལས་ཆིག་སྒྲིལ་ཅིག་ཆགས་དགོས་རེད་བ། ཡིན་ན་མི་མང་ནང་ནས་ར་གང་ཡིན་ད་ཡིན་དེ་ལ་བྱ་བ་ཡིན་འགྲོ། ཨ་ནི་འགོ་ཁྲིད་དེ་ཚོ་ལ་ཅིག་ཆིག་སྒྲིལ་ཆགས་དགོས་ཡ་གི་ཅིག་འགན་འདྲ་ད་ལས་དོན་ག་རེ་བྱེད་དགོས་བསམ་གྱི་འདུག་ འགོ་ཁྲིད་ཀྱི་གཅིག་སྒྲིལ་ཆགས་དགོས་ཡ་གི་ད་གཙོ་བོ་འགོ་ཁྲིད་ཀྱི་ད་བཟང་སྤྱོད་ཅིག་གལ་ཆེན་པོ་ཆགས་དགོས་རེད། དེ་ག་ནང་བཞིན་གྱི་ད་མང་ཚོགས་ཀྱི་བསམ་བློ་གཏོང་ཕྱོགས་རེད། དེ་ཚོ་ཐོག་ལ་ཡིན་ན་ཡང་ཁོ་འདོད་པ་སྐོང་ཐུབ་ཡ་དེ་ད་འགོ་ཁྲིད་ཀྱི་ལས་འགན་ཆགས་དགོས་རེད། ཨ་ནི་ད་རྒྱ་ཆེ་ས་ནས་ཞུ་བ་ཡིན་ན་སོ་སོ་མི་རིགས་དང་ཨ་ནི་རྒྱལ་ཁབ་ཀྱི་ཁེ་ཕན་ཐོག་ལ་ཡང་འགོ་ཁྲིད་དེ་བསམ་བློ་གཏོང་ཐུབ་དགོས་རེད། ཆུང་ས་ནས་སོ་སོ་གི་ཅིག་ད་ཅིག་མི་སེར་གྱི་ཁོ་གནས་སྟངས་ཅིག་ཉམ་ཐག་པའི་གནས་སྟངས་ལས་བཅིངས་བསྡད་ན་དེ་གྲོལ་ཡག་གི་ཐབས་ཤེས་དེ་འགོ་ཁྲིད་ཀྱི་འགན་འཁུར་དགོས་རེད་བ། འགོ་ཁྲིད་ཟེར་ད་ཁོ་ལས་འགན་རྒྱ་ཆེན་པོ་ཞེ་དྲག་རེད་བ། དེ་འདི་འདྲ་གི་ཐོག་ནས་འགོ་ཁྲིད་ཀྱིས་ངེས་པར་དུ་བསམ་བློ་གཏིང་ཟབ་པོ་གཏང་དགོས་རེད་ལ། གཏོང་བ་གཞིར་བཟུང་གི་ལག་ལེན་ལ་ཡང་དེ་སླེབས་ཐུབ་དགོས་རེད་བསམ་གྱི་འདུག་དེ་དང་མཉམ་དུ་མང་ཚོགས་ནང་ལོགས་ལ་ཡང་ཅིག་དཀྲོག་གཏམ་རིགས་འདྲ་བོ་དང་ཅིག་སྲང་ལམ་གྱི་བར་གྱི་སྐད་ཆ་དེ་ཚོ་མཚམས་རེ་ཁུར་ནས་ཅིག་གླེང་རྙོག་བཟོ་ཡ་དང་དེ་འདྲས་ཀྱི་རིགས་ཅིག་ཡོང་གི་འདུག་བ། དེ་ཚོ་དེ་ཡག་པོ་མགོ་ཚོས་པ་བྱས། ཐུགས་ཞིབ་གནང་དགོས་ཡ་དེ་མང་ཚོགས་ཀྱི་འགན་རེད་བ། དེ་འདྲས་ཀྱི་ད་ཕྱོགས་གཉིས་ཀ་ནས་ཅིག་ཕྱར་གྲུ་མཉམ་འདེགས་འདྲ་ཡོང་བ་ཡིན་ན། གཅིག་སྒྲིལ་ཟེར་དེ་ཁོ་ཡོང་མ་ཐུབ་པ་གང་ཡང་མ་རེད་བསམ་གྱི་འདུག་དེ་འདི་ལྷག་པར་དུ་ང་ཚོ་ལ་ད་དབུ་ཁྲིད་བླ་ན་མེད་པ་ཅིག་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་རྒྱུན་དུ་ནས་ད་ཀྱི་བོད་ཆོལ་ཁ་གསུམ་ནི་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ཡིན་ཟེར་ནས་ཁོ་ག་དུས་ཡིན་ན་ཡང་དེ་བཀའ་སློབ་ཕེབས་བསྡད་ཡོད་རེད་བ། དེ་ཚོ་དེ་ང་ཚོ་བཀའ་སློབ་དེ་ཚོ་སེམས་ལ་བཞག་ཨ་ནི་བཞག་པ་ནང་བཞིན་གྱི་ཉིན་རེ་གི་འཚོ་བའི་ནང་ལོགས་ལ་ལག་ལེན་དེ་བསྟར་ཐུབ་པ་ཡིན་ན། དེ་མ་ཡོང་ཡང་དཀའ་ངལ་གང་ཡང་ཡོད་མ་རེད་བསམ་གྱི་འདུག་ལགས་སོ། ད་གྲོས་ཚོགས་ནང་གི་དེ་ཚོགས་འདུ་ཚོགས་དུས་ང་ཚོ་ལྟ་བསྡད་ཀྱི་ཡོད་རེད། ཐད་ཀར་བཏང་གི་ཡོད་རེད། ང་ཚོ་ཙམ་མ་རེད། བོད་ཀྱི་སྤྱི་ཚོགས་ཚང་མ་ལྟ་བསྡད་ཀྱི་ཡོད་རེད། ད་ལྟའི་སྒང་ལ་ང་ཚོ་མཐོང་སྣང་ལ་ཅིག་སྤྱི་འཐུས་ནང་ལ་ཅིག་ཕྱོགས་ཁག་གཉིས་ཡོད་པ་འདྲ་བོ་ཅིག་ད་རང་བཞིན་གྱིས་མཐོང་གི་ཡོད་རེད། སྤྱི་འཐུས་ཚོགས་གཙོ་བདམས་དུས་སྒང་ལ་ར་སྤྱི་འཐུས་ཚོགས་གཙོ་གཉིས་བདམས་པ་རེད། ཁ་སང་སྔོན་མ་སྤྱི་འཐུས་ཚོགས་མ་ཐུབ་པའི་གནས་སྟངས་ཤིག་བྱུང་དུས་ནང་ན་བསྡད་ཡོད་པ་སུ་མ་ཡོང་བ་སུ་ཡོང་དུས་ད་ལྟའི་སྒང་ལ་ད་གསལ་བོ་ཞིག་བཞག་ན་ཁམས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མཉམ་དུ་ཡིན་པ་འདྲ་བོ་ཅིག་དབུས་གཙང་དང་ཨ་མདོ་གི་སྤྱི་འཐུས་མཉམ་དུ་ཡིན་པ་ད་ཕྱི་ལོགས་ན་དེ་འདྲ་ཅིག་མཐོང་གི་ཡོད་རེད། དེ་ཡག་དང་སྡུག་གི་སྐད་ཆ་མིན་པ་ཅིག་ནང་ལོགས་ནས་ཁྱེད་རང་ཚོ་དེ་འདྲ་ཅིག་གཟིགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་སྤྱི་འཐུས་ཚོགས་གཙོ་གིས་ད་དེ་ཅིག་ཉུང་རུ་བཏང་ཡ་ཐབས་ཤེས་ག་རེ་ཡོད་རེད། ད་དེ་ད་མང་ཚོགས་ཀྱི་གཟིགས་སྟངས་དང་སྒེར་སོ་སོ་གི་བསམ་བློ་གཏོང་ཕྱོགས་དེ་གཅིག་རེད་བ། ད་ང་ངོས་ནས་དེ་འདྲའི་གཏིང་ཟབ་པོ་དེ་འདྲ་གང་ཡང་མཐོང་གི་མེད། མཚམས་རེ་བསམ་ཚུལ་མ་མཐུན་པ་ཡོང་གི་ཡོད་རེད། ཡོང་འོང་དུས་ཁོ་གྲོས་ཚོགས་ནང་ལོགས་ལ་རྣམ་འགྱུར་བསྟན་ས་ན་མི་འདུག་ད་མཚམས་རེ་མང་ཚོགས་ནང་ལོགས་ལ་རྣམ་འགྱུར་བསྟན་ས་ན་མི་འདུག་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ད་ཡོང་སྲིད་ཡོང་སྲིད་ཡོང་གི་ཡོད་རེད། དེ་ཚོ་རིགས་དེ་ད་བརྒྱ་ཆ་100་ཁོ་ཚོ་ཕྱི་ལོགས་ཕེབས་མཁན་དེ་ཚོ་ནང་ལོགས་བསྡད་མཁན་དེ་ཚོ་བསམ་བློ་ཁ་ཁ་རེད་ཟེར་ནས་ངས་ཐག་བཅད་ནས་དེ་ནམ་ཡང་ཞུ་ཐུབ་ཀྱི་མ་རེད། ན་ད་མང་ཚོགས་ཀྱི་ཐོག་ནས་དེ་འདྲས་མཐོང་གི་ཡོད་ན་ད་མཐོང་མི་ཆོག་ཟེར་ལབ་ཐུབ་ཡ་ཡོད་མ་རེད་བ། འོ་དེ་ཙམ་གྱིས་ང་ཚོ་གཅིག་སྒྲིལ་མེད་པ་དང་རེད་བ། ནི་གྲོས་ཚོགས་ཀྱི་ལས་རིམ་ལ་ཁོ་ཐག་གཅོད་ཡོང་མ་ཐུབ་པ་དཀའ་ངལ་གང་ཡང་འཕྲད་ཡོད་མ་རེད། ད་གྲོས་ཚོགས་ཀྱི་ལས་རིམ་རིགས་གཅིག་བཤམས་འོང་དུས། ད་གྲོས་ཚོགས་ང་ཚོ་གྲོས་ཚོགས་ཙམ་མ་རེད། ཕྱི་རྒྱལ་གྲོས་ཚོགས་ཁག་རེད། རྒྱལ་སྤྱིའི་གྲོས་ཚོགས་ནང་ལོགས་ལ་དེ་ལས་ཟིང་ཚ་བ་དང་རྙོག་དྲ་ཚ་བ་དེ་འདྲ་ཡོང་གི་འདུག་བ། དེ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་ལས་རིམ་ག་འདྲས་ཅིག་ཕེབས་པ་ཡིན་ན་ཡང་དེའི་ཐོག་ལ་ཨ་ནི་བགྲོ་གླེང་གནང་། ཨ་ནི་ཐག་གཅོད་གནང་། ཐག་གཅོད་དེ་ལ་ད་བྱུང་ན་སྤྱི་མོས། ཨ་ནི་མ་བྱུང་ན་མང་མོས་ཀྱི་ཐོག་ནས་གཏན་འབེབས་བྱེད་ཐུབ་ཡ་གི། ད་ལྟ་བར་དུ་ང་ཚོ་ལས་རིམ་ཚང་མ་ཏག་ཏག་འགྲོ་ཐུབ་ཡོད་རེད། ལས་རིམ་ལ་དཀའ་ངལ་གང་ཡང་འཕྲད་ཡོད་མ་རེད། ཡིན་ན་ད་ཅིག་བསམ་ཚུལ་མཐུན་མ་མཐུན་གྱི་གྲོས་ཚོགས་ནང་ལོགས་རྣམ་འགྱུར་བསྟན་སྟངས་ཡིན་ན་འདྲ། ཨ་ནི་བགྲོ་གླེང་གི་ཆ་ཤས་ལེན་སྟངས་ཀྱི་ཐོག་ནས་ཨོ་ཁོ་གནས་ཚུལ་དེ་འདྲའི་མཚམས་རེ་ཡོང་གི་འདུག་བ། ལགས་སོ། ད་སྤྱི་འཐུས་ཚོགས་གཙོ་མཆོག་ན་བོད་ནས་འཚར་ལོངས་བྱུང་བ་རེད། 93ལོ་རྒྱ་གར་ལ་ཕེབས་པ་རེད། ད་ཅི་ངས་བཤད་ཡ་ནང་བཞིན་ད་གསར་འབྱོར་ཅིག་ཟེར་ན་འགྲིག་གི་རེད། གཅིག་སྤྱི་འཐུས་ཚོགས་གཙོ་མཆོག་ཡ་ཐེངས་དང་པོ་རེད། ད་བོད་ནང་གི་འཚར་ལོངས་བྱུང་། བོད་ནང་གི་གནས་སྟངས་ཅིག་མ་འདྲ་བ་ཅིག་ཆགས་བསྡད་པ་རེད། ཁྱེད་རང་གིས་ཅིག་དམིགས་བསལ་གྱི་ཡང་ནུས་པ་ཅིག་འདོན་ཐུབ་ཡ་གི་ཚོར་བ་དེ་འདྲས་བྱུང་སོང་བས། ད་གནས་སྟངས་གི་འོག་ནས། རེད། ད་ཕལ་ཆེར་རྒྱལ་སྤྱི་གི་རྒྱུན་ལས་ལྷན་མཁན་ནང་ནས་ད་ཕལ་ཆེར་ཚོགས་གཙོ་ཆགས་ཡ་དང་པོ་ཡིན་རྒྱུ་རེད་བསམ་གྱི་འདུག་ད་དེ་སྔ་ནས་ད་བོད་ལས་འགན་རྐྱང་རྐྱང་རེད་བ། དེ་རེད། ཡིན་ན་ད་ང་ཚོ་ནུས་པ་བཏོན་ཟེར་ན། ད་ང་ཚོ་ནུས་པ་བཏོན་ཐུབ་ཡ་དང་། སྐར་མ་གཅིག་འདུག་སྐར་མ་གཅིག་ནུས་པ་བཏོན་ན་ཕན་ཐོགས་ཡོད་པ་དེ་ག་རེ་ཟེར་ན། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གིས་ང་ཚོ་དབུལ་པོ་དཔུང་འདེགས་དང་ཞབས་འདེགས་ཞུ་ཐུབ་ན་ཏན་ཏན་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་དེ་མ་ཡིན་པའི་ང་ཚོ་ནུས་པ་བཏོན་ཡ་གི་ཁོ་ནུས་པ་བཏོན་ཡ་གི་བསམ་བློ་ཡོད་ན་ཡང་དེ་ཙམ་གྱི་གྲུབ་འབྲས་ཐོན་ཡ་ཁག་པོ་རེད་འདུག་བ། དེ་འདི་འདྲ་གི་ཐོག་ནས་ང་ཚོ་རྡོག་སྒྲིལ་དགོས་ཡ་དེ་ངའི་ངོས་ནས་ད་གལ་ཆེན་པོ་ཞིག་བརྩི་གི་ཡོད། ལགས་སོ། ད་དེ་ཡང་དུས་ཚོད་ཀྱི་དབང་གིས་འདུག་མཚམས་འཇོག་སོང་། ཨ་ནི་ད་ལྟ་སྐར་མ་གཅིག་གཉིས་ཙམ་ཡོད་པ་ཡིན་ན། ད་བོད་ནང་ན་ཡོད་མཁན་དེ་ཚོ་ལ་ཅིག་སྤྱི་འཐུས་ཀྱི་ཚོགས་གཙོའི་ངོས་ནས་ག་རེ་གསུང་བ་ཡོད། བོད་ནང་གི་སྐར་མ་ཕྱེད་ཀ་ཟིག་བོད་ནང་གི་བོད་མི་དེ་ཚོ་ད་ང་ཚོ་དམིགས་བསལ་ཞུ་དགོས་གང་ཡང་མཐོང་གི་མི་འདུག་སོ་སོ་མི་རིགས་ཀྱི་ལ་རྒྱ་རེད། ནི་ད་ག་ནང་བཞིན་གྱི་དེའི་ཐོག་ལ་སེམས་ཤུགས་རེད། ལྷག་བསམ་རེད། སྙིང་སྟོབས་རེད། དེ་འགྱུར་བ་མེད་པའི་ཐོག་ནས་ད་བོད་མི་རིགས་ཀྱི་ད་ལྟའི་དུས་ཚོད་ལ་ཁོ་དངོས་གནས་ཀྱི་ཡིད་སེམས་ས་འདྲ་བོ་ཅིག་དོན་གྱི་བདག་པོ་དེ་ཁོང་རྣམ་པ་ཆགས་བསྡད་རེད། དེ་ཡིན་དུས་ཁོང་རྣམ་པ་གིས་ད་ཅིག་དུས་རྒྱུན་དུ་ནས་ཀུན་སློང་འཁུར་ཕྱོགས་རེད། དེ་ཚོ་དེ་ད་ང་ཚོ་བསྔགས་བརྗོད་ཞུ་དགོས་པ་ཅིག་དེ་ཆགས་འདུག་དེ་འདི་ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་བསྔགས་བརྗོད་རང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དེ་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་ང་ཚོར་བཅར་འདྲི་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ།